བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་དེ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་7པ་གྲོ་བཞིན་ཟླ་བའི་ཚེས་པ་18དང་ཕྱི་ཟླ་8པའི་ཚེས་པ་29། རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་འདིའི་ནང་དུ། དཔལ་ལྡན་སྲིད་སྐྱོང་མཆོག་གིས་ཀོ་ལེ་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་བའི་སྐོར་དང་། ཤེས་རིག་བརྡ་ཆད་ཚན་པས་ལྡེ་ར་ལྡུན་ས་ཁུལ་གྱི་བོད་མིའི་གཞིས་ཆགས་དང་སློབ་ཕྲུག་བཅས་ལ་ཐ་སྙད་གོ་རྟོགས་རྒྱ་གང་ཆེ་སྤེལ་གནང་བའི་སྐོར། བོད་མིའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་ལ་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གོ་རྟོགས་སྤེལ་སྟངས་ཀྱི་ཟབ་སྦྱོང་ལེགས་པར་མཇུག་སྒྲིལ་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་རིམ་པས་གཟིགས་རོགས་གནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀོ་ལེ་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་ཁ་སང་གཟའ་མིག་དམར་དགོང་མོ་ཆུ་ཚོད་11ཡོལ་ཙམ་ལ་ས་གནས་སུ་ཕེབས་འབྱོར་བྱུང་བ་དང་། སྐབས་དེར་གཞིས་ཆགས་ཀྱི་ས་གནས་འགོ་འཛིན་དང་ས་གནས་འཐུས་ཚོགས་དང་རང་བདེན་ཚོགས་ཆུང་སོ་སོའི་ཚོགས་གཙོ། མཉམ་འབྲེལ་ཚོགས་གཞོན་བཅས་ཕེབས་བསུ་སྣེ་ལེན་ལ་བཅར་གནང་འདུག་ད་རིང་རེས་གཟའ་ལྷག་པའི་ཉིན་གཞིས་ཆགས་སུ་འཚམས་གཟིགས་དངོས་སུ་དབུ་འཛུགས་ཀྱི་ཐོག་མར། མཉམ་འབྲེལ་ཚོགས་ཁང་ཆེན་མོའི་ནང་ས་གནས་འགོ་འཛིན་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་གཞིས་ཆགས་ཀྱི་ལས་བསྡོམས་སྙིང་བསྡུས་སྤྱན་འབུལ་ཞུས་གྲུབ་རྗེས། དཔལ་ལྡན་སྲིད་སྐྱོང་མཆོག་ནས་ཀོ་ལེ་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་ཀྱི་སེར་སྐྱ་མང་ཚོགས་ལ་ལམ་སྟོན་གསུང་བཤད་གནང་བ་མ་ཟད། མི་མང་གི་དྲི་བ་དང་བདེ་སྡུག་ལ་གསན་ཞིབ་བཅས་གནང་འདུག་དེ་རྗེས་ཀོ་ལེ་གྷལ་སམ་བྷོ་ཊ་སློབ་གྲྭར་ཕེབས་ཏེ་སློབ་ཕྲུག་དང་ཕ་མ་བཅས་ལ་གསུང་བཤད་གནང་བ་དང་། དེ་བཞིན་སློབ་གྲྭའི་དགེ་ལས་དང་ཕ་མའི་ཚོགས་ཆུང་གི་ཚོགས་མི་བཅས་ཟུར་དུ་ཐུག་འཕྲད་ཡང་གནང་འདུག་དཔལ་ལྡན་སྲིད་སྐྱོང་མཆོག་ནས་གཞིས་ཆགས་ཀྱི་རྐང་སྤོལ་རྩེད་ཐང་དུ། ཕྱི་དྲོའི་ལུས་སྦྱོང་རྩེད་ཆས་དབྱིན་སྐད་དུ་ཨོ་པན་ཇིམ་ཞིག་དབུ་འབྱེད་ཡང་གནང་ཡོད་པ་རེད། ཀོ་ལེ་གྷལ་གཞིས་ཆགས་སུ་ཉིན་གྲངས་གཅིག་གི་འཚམས་གཟིགས་གྲུབ་ནས་ད་རིང་ཉིན་རྒྱབ་ཆུ་ཚོད་3པ་ཡོལ་ཙམ་ལ་སྦེང་ལོར་གྲོང་ཁྱེར་དུ་ཕེབས་ཐོན་གནང་སྟེ། སང་ཉིན་ཕྱིར་རྡ་རམ་ས་ལར་ཕེབས་འབྱོར་གནང་རྒྱུ་རེད་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ཚན་པ་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་གོང་འཕེལ་སླད། དེང་རབས་ཀྱི་རིག་ཚན་སྣ་ཚོགས་དང་རྒྱུན་སྤྱོད་ཀྱི་ཐ་སྙད་ཟིན་བྲིས་བཏབ་པ་རྣམས། ཆེས་མཐོའི་གཏན་འབེབས་ལྷན་ཚོགས་བརྒྱུད་ཐག་གཅོད་གཏན་འབེབས་ཀྱིས། ད་བར་དབྱིན་བོད་ཤན་སྦྱར་གཏན་འབེབས་བརྡ་ཆད་དེབ་ཕྲེང་11འདོན་སྤེལ་གནང་ཡོད་པ་མ་ཟད། མང་ཚོགས་ནས་དེབ་གཟུགས་པར་འགྲེམས་ཟིན་པ་རྣམས་དྲ་ཚིགས་བརྒྱུད་ནས་གཟིགས་ཐུབ་པའི་མཐུན་རྐྱེན་བསྐྲུན་གནང་ཡོད་པ་རེད། ད་ལན་ཤེས་རིག་ལས་ཁུངས་ཀྱི་གོང་ཞུས་ཚན་པ་དེ་ནས། མང་ཚོགས་ཀྱི་ངོས་ནས་ཐ་སྙད་ཐོག་ལ་གོ་བསྡུར་སྦྱང་བཤད་དང་བཀོལ་སྤྱོད་རྒྱ་གང་ཆེ་ཡོང་ཆེད་དུ། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ས་ཁུལ་གྱི་བོད་མིའི་འདུས་སྡོད་གཞིས་ཆགས་དང་སློབ་གྲྭ་ཁག་ལ་ཆེད་ཕེབས་གནང་འདུག་ཚེས་པ་20ནས་24བར་དུ་ཉིན་གྲངས་བཞིའི་རིང་སྤོན་ཊ་སམ་བྷོ་ཊ་གཏན་སློབ་དང་། སེ་ལ་ཀུའི་བོད་ཁྱིམ། རཱཇ་པུར་བོད་ཁྱིམ། ཧ་བ་པུར་དང་ཀླེ་མེན་ཊའུན་དོན་གྲུབ་གླིང་། དེ་བཞིན་བདེ་སྐྱིད་གླིང་དང་ཚེ་རིང་དོན་ལྡན་གླིང་བཅས་བོད་མིའི་གཞིས་ཆགས་ཁག་དང་། སློབ་གྲྭ་སོ་སོར་རིམ་བཞིན་ཕེབས་ཏེ་སློབ་ཕྲུག་དང་མང་ཚོགས་བཅས་ལ། གློག་འདོན་བརྙན་རིས་ཀྱི་ལམ་ནས་ཐ་སྙད་ཀྱི་གལ་གནད་སྐོར་དང་གཏན་འབེབས་བྱེད་ཕྱོགས་ཀྱི་བརྒྱུད་རིམ། ད་བར་གཏན་འབེབས་གྲངས་འབོར་དང་དེབ་ཕྲེང་འདོན་སྤེལ་བྱེད་ཤུལ་སོགས་ངོ་སྤྲོད་དང་། ཐ་སྙད་གཏན་འབེབས་བྱུང་བ་ཁག་གོ་རྟོགས་སོགས་སྤེལ་གནང་བ་མ་ཟད། དྲི་བ་དྲིས་ལན་གྱི་ལམ་ནས་བགྲོ་གླེང་དང་གོ་བསྡུར་རྒྱ་གང་ཆེ་སྤེལ་ཐུབ་པ་བྱུང་འདུག་ཕྱོགས་མཚུངས་ཤེས་རིག་ལས་ཁུངས་ནས་ཉེ་ལམ་གཟའ་ལྷག་པ་ནས་པ་སངས་བར་ཉིན་གྲངས་གསུམ་གྱི་རིང་། ས་རཱ་མཐོ་སློབ་ཏུ་ཤེས་རིག་ལས་ཁུངས་ཀྱི་འབྲེལ་ཡོད་འགོ་ལས་ཁག་ཅིག་ལྷན་འཛོམས་ཐོག་ཤེས་ཡོན་སྲིད་བྱུས་དགོངས་དོན་བཞིན་སློབ་གྲྭ་ཁག་ཏུ་སློབ་ཚན་ཁྲིད་ཐབས་དང་འབྲེལ་བའི་ཐབས་ཇུས་ནང་གསར་གཏོད་དང་རྣམ་དཔྱོད་རིག་རྩལ་གོང་མཐོར་གཏོང་ཐབས་ལ་དམིགས་ཏེ། དགེ་རྒན་ལག་དེབ་བཟོ་འགོད་དང་འབྲེལ་བའི་ཚོགས་འདུ་ཞིག་ཀྱང་སྐོང་ཚོགས་གནང་ཡོད་པ་རེད། སྐབས་དེར་བོད་ཀྱི་ཐེབས་རྩའི་ཤེས་ཡོན་ལས་འཆར་འབྲེལ་མཐུད་པ་རྒྱལ་མཚན་ལགས་ནས། སློབ་ཚན་ཁྲིད་ཐབས་ཀྱི་ཐབས་ཇུས་རགས་ཟིན་ལ་གོ་བསྡུར་སྦྱང་བཤད་དང་འབྲེལ། བཟོ་འགོད་གཏན་འབེབས་གནང་ཡོད་པ་དང་། ཚོགས་འདུ་དེར་གཏན་འབེབས་གནང་བའི་དགེ་རྒན་ལག་དེབ་དེ་བཞིན། རིང་མིན་སློབ་གྲྭ་ཁག་གསུམ་ནང་ཚོད་ལྟའི་ཚུལ་དུ་ལག་བསྟར་གནང་རྒྱུ་དང་། མ་འོངས་པར་སློབ་གྲྭ་ཁག་ཚང་མའི་ནང་ཉམས་མྱོང་བརྒྱུད་སྤེལ་གནང་རྒྱུ་རེད་འདུག་ཡང་འདས་པའི་ཉིན་གྲངས་གསུམ་གྱི་རིང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལ། དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གོ་རྟོགས་སྤེལ་སྟངས་སྐོར། ཟབ་ཁྲིད་པ་རྣམས་ལ་ཟབ་སྦྱོང་གནང་ཡོད་པ་དེ་ད་རིང་གཟའ་ལྷག་པའི་ཉིན་ཡོངས་སུ་མཇུག་སྒྲིལ་ཡོད་པ་རེད། ཟབ་སྦྱོང་ནང་བོད་ཀྱི་བུད་མེད་ལྷན་ཚོགས་དང་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཚོགས་པ། ཆིག་སྒྲིལ་ཚོགས་པ། མདོ་སྟོད་དང་མངའ་རིས་ཚོགས་པ་བཅས་དང་། གཞན་ཡང་ཕྱི་དྲིལ་ལས་ཁུངས་ནས་ལས་བྱེད་ལྔ་བཅས་ཁྱོན་མི་གྲངས་29མཉམ་ཞུགས་གནང་ཡོད་པ་དང་། ཟབ་སྦྱོང་དེ་འཚོགས་དགོས་པའི་དགོས་པ་དང་དམིགས་ཡུལ་སྐོར། དྲིལ་བསྒྲགས་དྲུང་ཆེ་གནས་རིམ་ཚད་མཉམ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཀྱིས་འགྲེལ་བརྗོད་འདི་ལྟར་གནང་ཡོད། རྒྱུ་མཚན་གཙོ་བོ་གཉིས་ཡོད། ཐོག་མ་དེ་ལ་ང་ཚོ་དབུ་མའི་ལམ་འདི་གི་འགྲེལ་བརྗོད་ཅིག་ད་ལྟའི་ཆ་ལ་བརྗོད་སྟངས་གཅིག་འགྲོ་བསྡད་ཤག་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ཡིན་པ་དང་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་ཡིན་པ་ཅིག་འདི་ལས་ལྷག་ག་འགྲེལ་བཤད་དམིགས་བསལ་མེད་པ་འདྲ་བོ་འདུག་ཨ་ནི་མང་ཚོགས་ནས་ཡིན་ནའི་ད་འདི་ཤར་བསྐྱོད་བྱེད་དགོས་དེ་གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཡིན་ཙང་། སྒྲིག་འཛུགས་ཀྱི་སྲིད་བྱུས་ཡིན་ཙང་ལབ་དུས་དེ་ཡིན་མིན་ལབ་ས་མེད་པའི་གི་ད་དེ་ཏག་ཏག་མིན་པ་དེ་གསལ་བོ་རེད། སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ཆེན་པོ་ཅིག་བཞེས་ནས་དེ་འདུག་མ་འདུག་ལམ་སྟོན་གནང་རེད། འདི་ག་ལ་ཤར་བསྐྱོད་བྱས་ཏེ་མང་ཚོགས་ཀྱི་རྒྱབ་སྐྱོར་ཡོད་པའི་ཐོག་ནས་ནི་གྲོས་ཚོགས་ཀྱི་འདུག་ སྤྱི་མོས་ལ་གཏན་ཕབ་པའི་གི་གྲོས་ཆོད་ཅིག་རེད་དུས། ད་ལོ་21་རིང་ག་སྒྲིག་འཛུགས་ཀྱིས་འདི་ཅིག་ལག་བསྟར་འཁེལ་བསྡད་དུས། ད་འདི་གི་སྲིད་བྱུས་འདི་ལ་མང་ཚོགས་ཀྱིས་མགོ་ཚོས་དགོས་ཡ་དང་རྒྱབ་སྐྱོར་ཅིག་ཁ་ཞེ་གཉིས་མེད་ཐོག་ནས་ཅིག་ཡིད་ག་ལབ་དགོས་རེད། སྨོན་པའི་ཐོག་ནས་རྒྱབ་སྐྱོར་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས། ང་ཚོ་ད་རིང་སྦྱོང་བརྡར་འདིའི་བརྒྱུད་ནས་ང་ཚོའི་རེ་བ་ལ་གཞུང་འབྲེལ་མ་ཡིན་པ་གཞི་རིམ་མང་ཚོགས་ནང་ལ་ཕྱག་ལས་གནང་བསྡད་མཁན་སྐུ་ཚབ་20་ལ་ད་རེས་དབུ་མའི་ལམ་ཐོག་ལ་མཐིལ་ཕྱིན་པའི་གི་ཟབ་སྦྱོང་ཞིག་གནང་ཐུབ་པ་ཡིན་ན། ཁོ་རང་ཚོ་གི་རིམ་པས་རིམ་པས་ལོ་གཅིག་ལོ་གཉིས་ནང་ལ་མི་200། 200་དེ་གི་2000། 2000་གི་2000། བཙན་བྱོལ་སྒྲིག་འཛུགས་ཆ་ཚང་ལ་ཅིག་དབུ་མའི་ལམ་དེ་བྱུང་སྟངས་དང་དེ་ཚོ་འགྲེལ་བཤད་ཡོད་རེད་དེ། དེ་ལས་ལྷག་ག་ཁོ་ཅིག་སྲིད་ཇུས་ཅིག་ཡིན་པའི་ཅིག་དང་ཐབས་ཇུས་ཅིག་ཡིན་པའི་དང་། ཨ་ནི་སྒེར་སོ་སོ་ལ་ཡིན་ནའི་ཅིག་ལག་ལེན་འཁེལ་ཡོད་པ་ཡིན་པ་དེ་ཅིག་མང་ཚོགས་ལ་འགྲོ་དགོས་ཡ་གལ་ཆེན་པོ་རེད་ཤག་གཉིས་པ་དེ་ལ་དབུ་མའི་ལམ་ལབ་ཡ་དེ་ཁོ་ཅིག་ལྟ་གྲུབ་ཐོག་ནས་ཡིན་པ་ཡིན་ནའི་རེད། ཡང་ཅིག་སོ་སོ་གི་མི་ཚེའི་སྐྱེལ་ཕྱོགས་ཐོག་ལ་སྒྲོམ་གཞི་ཅིག་ཨིན་སྐད་ནང་ལ་ཕི་རེམ་ཝརཀ། ཕི་ལོ་སོ་ཕི། ཨའི་ཌི་ཡོ་ལོ་ཇི། ཐབས་ཇུས། སི་ཊེ་རེ་ཊི་ཇི། ག་འདྲས་ཅིག་ལ་ཅིག་ཆ་བཞག་ནས་འགྲིག་གི་འདུག་བ། འོང་སོང་ཙང་ང་ཚོའི་གི་རེ་བ་ལ་ཟབ་སྦྱོང་འདིའི་བརྒྱུད་ནས་ཅིག་དབུ་མའི་ལམ་ལབ་ཡ་དེ་ང་ལ་ག་རེ་མཚོན་གྱི་འདུག་འཐབ་རྩོད་ལ་ག་རེ་མཚོན་གྱི་འདུག་ལབ། ད་ཁོའི་གི་ལྟ་གྲུབ་ཀྱི་གལ་གནད་དེ་ཚོད་དཔག་བྱེད་ཐུབ་པ་ཡིན་ན་དེ་ལ་ངེས་པ་ཞིག་རྙེད་ཐུབ་ཀྱི་འདུག་སོང་ཙང་འདི་མ་ཟད་གང་ཟག་གི་སྲིད་བྱུས་འདི་ལ་ཨ་ནི་འབྲེལ་བ་ཅིག་བཟོས་ཐུབ་ཡ། ཨིན་སྐད་ནང་ལ་ཡིན་ན་པར་སོ་ནལ་ཀོ་ནེག་ཤན། འདི་ཅིག་ཡིན་པ་ན་ང་ཚོ་ད་ལྟ་བརྗོད་གཞི་དང་ཤོས་འདི་དབུ་མའི་ལམ་ང་ལ་ག་རེ་རེད་ལབ་དེ་རེད་ད། What is དབུ་མའི་ལམ་for me? དེ་ནང་བཞིན་ཅིག་ལྟ་ཐུབ་པ་ཡིན་ན། ཁོ་ལ་ལྟ་ཕྱོགས་བསམ་བློ་གསར་བ་བློ་གསར་བ་ཅིག་བརྒྱུད་ནས་ལྟ་བ་ཡིན་ན། ཁོ་དངོས་གནས་སྲིད་བྱུས་ཡང་དག་པ་ད་འདི་ལས་ལྷག་ག་མེད་པ་དེ་ངེས་པ་རྙེད་ཐུབ་ས་རེད། གང་ཟག་སོ་སོ་ནས་དེ་རྙེད་པ་ཡིན་ན་ཏན་ཏན་ང་ཚོ་དབུ་མའི་ལམ་བརྒྱུད་ནས་བོད་དོན་བདེན་མཐའ་གསལ་ཡ་འདི་ལ་མང་ཚོགས་ཀྱི་ཆ་ཤས་དེ་སླེབས་སྟངས་མ་འདྲ་ཞིག་སླེབས་ཀྱི་རེད་བསམ་གི། སོ་སོ་རིག་གནས་དང་བློ་བེད་སྤྱོད་བཏང་། བློ་འུ་སུ་གནས་པའི་ལས་ཀྱི་རེད། ད་གང་ལྟར་སོ་སོ་གི་རིག་པ་བེད་སྤྱོད་བཏང་ནས་འདི་མ་གཏོགས་གཞུང་གི་བཀའ་ཅིག་ཡིན་པ་དེ་མ་ཡིན་པ། ང་ཚོ་དམིགས་ཡུལ་འདི་འདི་ཉིད་གཙོ་བོ་ཅིག་ཟིན་པའི་ཐོག་ནས་འདུག་སེ་ཉིན་གསུམ་གྱི་སྦྱོང་བརྡར་དེ་བསྒྲིགས་ཡོད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པས། ཉིན་རེ་ཉིན་རེ་གནས་ཚུལ་ཁག་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།